ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Welcome back. མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧའི། ཨ་ནི་ད་ད་རེས་ཡ་ག་ལ་ཊའི་ཊལ་འགྲོ་ཡ། རྒྱ་གར་ནས་ཅ་ལག་ཨན་བོག་སིང་བྱས་རེད། ཨ་ནི་ལས་ཚོགས་དེ་ལས་བྱ་སྙན་པ་ཁྱེད་འདྲེས། ཏིང་གི་ཏིང་གི་ཆོ་ར། ཤོ་ར། དང་། ཆ་དང་། པྲེ་ཤར་ཀུ་ཀར་དེ་སའི་ཛི་ཆུང་ཆུང་། འདི་ནང་ལ་ལ། འདི་མིང་ག་ལེ་རེད། མོ་བ་དམ་ལོ་ཞིག་ལ་ཡོད་དང་། ཁ་ཚ་བོ། ཨ་ལས་ངས་འདི་མཐོང་སོང་། པད་མ་ཁ་ཚ་བོ་ལ་ནི་གསར་པ་རེད་རོ་ཞིག་ལ་ཞིག་པད་མ་ཁ་ཚ་བོ། པད་མ་པེ་རི་པེ་རི་པེ་རི་ཁ་ཚ་བོ་འདུག་ག་ལེ། པད་མ་ཐེང་ས་རེད་ལེང་། འདི་སྨན་རྩིས་ཁང་ང་ཅི་འདི་རེད་ད། སྨན་རྩིས་ཁང་དང་སྨན་ཁྱོད་ཅི་སྨན། ཨོ། ད་འདི་ཕེ་སི་པེག་རེད་ཤག་ལེ། མ་མ་ཨར་ཐི་ཅི། ཕེ་སི་པེག་གོ་ནས་མ་མ་ཨར་ཐི་ཅི། བི་ཊ་མིན་སི་ཀིཌསི། སའི་ཛི་ཆུང་ཡང་ཉོས་ད། ཨན་དེ། ཨ་ལེ་སེ་བའི་དམར་པོ་རེད་ཤག་ད་འདི་འདི་ཁོ་ར་སེ། ཁོ་ང་ཚོ་ལ་ཕིང་བཙོང་ཨ་ཡིན་ད་ལོ་ལེ། ཨན་དེ། འདི་ཡང་ང་པཱ་ལགས་ལ་ང་རེད་ཡ། གར་ས། གོ་ག་ས་སྐྲ་ནག་པོ་བཟོ་ཡ་ག་ཅི་ཤམ་པུ། ཨེ་འདྲ་འདི་འདི་སྐོར་ལ་ས་པ་ལ། ད་བོག་ད་ཆུང་ཆུང་གཉིས་ངེས་ཅི་མོ། སའི་ཛི་ཡག་པོ་འདུག་ཡོད་ཅག་ཨོ། ད་ཅི། ཟླ་བ་བརྗོད་ན་མེད་ན། ཌེ་རི་མིལ། ཨ་ནི་འདི་ཞིག་ད་འདི་རེད། ངས་ག་ཅི་ག་ལ་བ་རེད། བྷ་ར་ཟི་ལི་ཡན་ག་ཅི་ཀེ་ར་ཊིན་ཊི་རིཊ་མེན་ཊི་ང་ཡིན་པ་འདི་ཚང་མ་ཨེ་མ་ཛོན་ནས་ང་སྐྱོ་འགྲོ་རེད། ཆ་བོད་ཇ་བཟོ་ཡ་ག་ཅི་བྱས། སྨན་རྩིས་ཁང་གི་སྐྲ་སྣུམ་དང་། ཨ་ནི་མི་འདི་ཚོ་རེད་ཤག་ཨ་ནི་ཅོ་ཤི་སྟེང་གི་སྤྲད་ཤག་ཐུགས་རྗེ་གནང་། ཨ་འདི་ཁོ་ལ་དབང་རྒྱལ་ལ་གིཕ་ར་ཤག་མོ་ད་ག་རེ། ཁ་ཚ་བོ་རེད་ཤག་འདི་ཁ་ཚ་བོ་ཞིམ་མདོག་པེ་རི་པེ་རི་རེད་ཤག་འདི་ཟ་རེད་ཟུར་ལ། ད་འདི་ཚང་མ་ཁ་ཚ་བོ་རྐྱང་རྐྱང་རེད། མ་ས་ལ་འདི་རེད་ཤག་ཡ། བི་རི་ཡ་ནི་མ་ས་ལ། སྔོན་མ་མ་ས་ལ་འདི་ཉོས་ར་ཡོད་ཞིམ་པོ་འདུག་འདི་དེ། ཀྲེང་ད་རྒྱབ་ལོགས་འདི་ང་འདི་ནས་མ་ཅ་ལག་ཁ་བའི་རྒྱབ་ལོགས་ལ་ཚ་ག་རྒྱག་འདི་སེ་ག་རེ། ཨོ་ད་འདི་ཡ་ཉ་མ་ང་ཡིན་པ་འདི། པེ་རི་པེ་རི་མ་ས་ལ། འདི་ཧ་མ་ས་འདི་སའུཐ་ཉན་པར་ལ་སི་ཡ་ང་ད་ཧ་གོ་མེད་འདི་ག་ཡིན་མིན། འདི་ནས་འདི་སྔ་མོ་རོ་ཅིག་ཡོད་སོང་། འདི་ཡིན་ན་རོ་ཅིག་ཟ་ཡིན་ཡོད་སོང་། ཀེ་སི་གཅིག་འདི་རྫོགས་སོང་། ངས་དེ་སོང་ང་སུར་ཀེ་སི་པ་ལ་གཉིས་པ་ཁ་མ་བས་ཉེར་ངའི་བེག་གྲའུན་ཌི་དེ་མ་ལ་ཁྱེད་ཚོ། འདི་ག་འདྲ་འདི་འདི། ནི། ད་སུར་ཀེ་སི་གཉིས་པ་སྟོན་གོ་ར། དང་ཤོས་འོང་དྲི་མ་ག་ཞིམ་ཆ་དེ་ག་འདི་སྤོས་གསར་པ་རེད་ད། ཆ་བོད་ཇ། ལ་ཕིང་བི་ཛི་ནེ་སི་འགོ་བཙུགས་ན་ལ་ཤ་གི་ད། འདི་འདི་རེད་དེར་ག་ག་ཆི། ཆ་བོད་ཇ། འདི་ན་ཡི་སེ་བའི་མ་ས་ལ་རེད་ཤང་མ་མ་ཨར་ཐི་ག་ཅི་གཅིག་བསྡད་འདུག་འདི་མའི་སུར་མ་ས་ལ་ཡོད་ན་མེད་ན། དེ། བོལ་དཱལ་བླུགས་ས། འདི་ཇ་བླུགས་ས། ཇཊ་ཀ་འདུག་ལ་ཡིན་ཇཊ་ཀ། པུ་ན་ཡི་སེ་བའི་ཆག་དེ་འདུག་ཚང་མ་ཨ་མི་ཀུ་སི་སེ་བའི་མཛོད་ཡ། ད་ལྟ་ཇ་ཅི་ཇ་སྐྱོད་ས་དེ་ཆེ། འདི་ཚང་མ་པུ་ན་སེ་བའི་རེད། ས་ག་སི་མེད་ད་ལེ། ཁ་ཁ་ཞིང་དེ་ད། ཡག་པོ་དཔེ་འདུག་ཅ་ལག་ཚང་མ་ཧ་ཡང་ཚང་མ། ཧར་ཤལ་ཀམ་པ་ནི་རེད་ཤག་ཧར་ཤལ། ཁམ་བུ། གོ་ནས་འདི་རུ་ལ་ཕིང་ག་ཅིག་ལ་གོ་ར་ཐ་ལིང་། ལ་ཕིང་གཅིག་པུ་མ་རེད་ད་ཁ་ལག་ཟ་ཡ་ནས་ད་མེན་ལ་ཕིང་ལ་ཡག་པོ་བ་འདྲ་འདུག་ར་འོ་འདི་ལ། དེ་པྲེ་ཤར་ཀུ་ཀར་སའི་ཛི་ཆུང་བ་ཡོ། འདི་ནང་ལོགས་ལ་གར་འདུག་གོ་ནས་ཧེར་སི་རམ་རེད། ཧེར་སི་རམ་བྱས། ཕེ་སི་པེག་འདི་ཆ་མ་སྙིང་རྗེ་ཆུང་ཆུང་ཞིག་འདུག་སོ་བོད་ཇ་གོ་ནས་བྱས་སེ་བའི་རེད། སུར་ཀེ་སི་གཉིས་པ་ན་མང་ཆེ་ཧ་ཡང་བྱས་ནི་བོད་ཇ་དང་སེ་བའི་རོ་རེད། ཨོ། ད་ན་ངས་སེ་བའི་ཅིག་འདུག་ལེ། གངས་ལྗོངས། ད་མང་ཆེ་སེ་བའི་རོ་རེད་ཡ། གངས་ལྗོངས་ལ་ཅི། ཨེར་མ་སྔོན་མ་ཡོད་ཞིམ་པོ་འདུག་ད་ཡ་སྒོག་པ་ཌི་སི་ཀ་བར་བྱས་ར་སྒོག་པ་སེ་བའི་རང་བེད་བྱས་ཡོད་ཞིམ་པོ་འདུག་ཡ་འདི་ཚོ་ད་མེད་ན། འདི་ང་ཚོ་སྐུ་འདི་མིང་ལ་ག་ལ་སོ། འོད་དཔག་མེད་ཀྱི་སྐུ་རེད་འདི། ག་ལ་ན་ངའི་ཨ་ཅག་གིས་འདི་ས་ཡ་ཧོང་རིན་པོ་ཆེ་རྣམས་ལ་ནི་ཨ་མ་ཨ་ཅག་སྐྱེ་བ་འདི་སྐད་ཆ་དྲིས་དུས་ནི་སྐྱེ་བ་ཡག་པོ་གནས་ཤག་ནི། ས་ཡི་སངས་རྒྱས་འོད་དཔག་མེད་པའི་སྐུ་ཅིག་གསུངས་ན་ནི་ཡག་པོ་འདུག་ལ་ས་ནི་མཇུག་མ་སྐྱེ་བ་ནས་ཚང་མ་ཅིག་ཡག་པོ་འདུག་ལ་ནི་ནི་སྐུ་ཅིག་ལྔ་རེད། ནི་གཟུངས་དང་ཚང་མ་ཕུལ་ཚར་ཁྱོད་ར་འོད་དང་ས་འོད་ལ་ནི་ཨ་མ་ལྔ་ཡིན་པ། བསམ་གཏན་ཨར་ནས་རེད་ཤག་བསམ་གཏན་ཨར་ནས་གལ་སྲིད་ཁྱོད་ཚོ་ཉོ་ཡ་ཡིན་ན་གཟུངས་དང་ཚང་མ་བླུགས་ཚར་ཁྱོད་འདུག་ཨང་གོང་ནས་ཁ་ཚ་འུ་ཨ་པ་འདི་པེ་ཀེ་ཊི་འདིར་ད། པ་པ་ཡ་ཅི་རེད་ཤག་ཨ་ལ་ཇོ་སེ་ཅི་ལ། ཚང་མ་པད་མ་ཅི་རེད་ཤག་ན་པེ་རི་པེ་རི་ཅི་རེད་ཤག་རམ། ད་ད་ར་རེ་ཡོད་དོ། ཆུ་མོ། པེ་རི་པེ་རི་མང་ང་ཏེ་དཱལ་པ་ཏི་ཁྲོ་ལེ་སེ་དཱལ་པ་ཏི་ལོ་ཨ་ཉོ་ཉོ་དང་། འདི་ག་ལེ་རེད། ཀོ་རོ་ལེ་ལེ་སི་ཁང་། ཨ་ནི་བེར། འདི་ཚང་མ་ཆ་བོད་ཆས་རེད་ཤག་གོ་ནི་ལེ། ད་ད་རིང་ཡ་པེ་རི་པེ་རི་ཁ་ཚ་བོ་ཀི་མ་ལེ་འདི་ཕྱིན་ནས་ཉལ་རེད་ཤག་ལེ། གཅིག་པུར་སོང་སེ་མར་དུ་ད་དེ་ལེ། ཉལ་ཡོད་ན་ལ་ལེ་ཇི་མ་ཤེས། ཨ་འདི། ང་དབང་ཀོ་ལེ་གར་ག་ཅི། འདུག་ཁོ་མཐོང་ཡ་ཇོ་པེ་སེན་ཊར་ཁོ་ར་རེད་ཤག་ང་དབང་ཀོ་ལེ་གར་ས་བ་ཡིན་ས། ཤ་ཡོད་རེད་ཤག་ཤ་ཡོད། ཨ་དི་བ་སི་ག་ཅི། སྣུམ་སྐེ་ར་ཚ་བོ་འདི་ད། དེ་ད་སྐྲ་སྐྱིད་ལེ་ད་ད་དེ་སྐྲ་རིང་པོ་ཆེ་ལ། ཨ་མ་ཆོས་རེད་ས་ད། ད་སྐྲ་སྐྱིད་ལ་སྟངས་སུ་ཏེས་ཆེ་བ་ར་ནི་ལོ་དེ་ཅན་ཅིང་ལ་བ་སྐྲ་སྐྱིད་དུ་མི་འདུག་ན་དེ་སྤོས་རེད་ཤག་ལེ། གོར་རོམ། སུཊ་ཀེས་ཞི་བ། མ་དྲོ་བ་ར་ཚུབ་ལ་ནི་ལེས། འདི་ཀ་རེ་ལ་ཆི། ད་སོང་དུ་ཤིང་ཏོག་ཀ་རེ། ཨེ་འདྲ་རོ་ཡ་དེ་དག་ཡོང་ས་ན་ཡོད་ཤིང་པོ། རམ་ས་གར་ཡོང་ས་འོ་དེ་ཚང་མ་མཐོང་ལེ་ཇ་ཉན་པ་རེ་རེ་མཐོང་ར། འདི་བོལ། འདི་ཨ་མ་གྲོགས་མོ་ཡི་སྐད་ཆ་ཉན་པ། ན་འགྲོ་འདུག Thank you. སྐུ་སངས་རྒྱས་སྐུ་རེད་ཡ། ཨ་མ་ག་ཅི་སྐེད་པ་རེད། སྟོན་པའི་སྐུ་ཡ། པེག་པོ་པེག་བྱས་ཤག་ཡ་སིལ་འདི་ཚོ། ཏེས་འདི་རང་གི་ཏེས་འདྲ་བོ་འདུག་ཡ། ང་ཡིན་ཅེ་ཆ་འདི་ཏེས་ལོགས་ཀ་རེད་ཤག་འདི་སངས་རྒྱས་སྐུ་རེད། ཕ་ཆོས་འདི་འོད་དཔག་མེད་པའི་སྐུ་རེད་ཤག་འདི་རང་གི་འདྲ་བོ་འདྲ་བོ་ཡོད་ག་འདུག་ག་ད་འདི་ཨ་མ་སྐེད་པ་རེད། དེ་རྗེས་ལ་སྒོ་ནས་གོ་རམ་འདི་རེད་ཤག་མངར་མོ་མངར་མོ། ཐུག་པ་བོལ་བྱས་འདི། དེ་ག་ལ་བོལ་ཆུང་བ་དཱལ་ལུ་ལུ་ནས་རེད། ཚེ་རུ་ལུ་ནས། फिर से शावर आ गया। ཡང་སེ་བའི། ཀ་བར་གསར་པ་རེད་ཤག་འདི་ཤ་ཡོད་ཆེ། ཨོ་ད་འདི་བེཇ་རེད་ཤག་ད་དེ་འདི་དེ། ཅོ་ཤི་དེ་ངས་ཁྱེད་རང་ཚོ་ལ་གཟུགས་པོ་ཡག་སྤྲོད་ཡོད་ས། ཡི་ཟི་སྐོར་ཤི་ཟི། མའི་སུ་སེན་ཌལ་སུབ། ཞིམ་པོ་འདུག་པེ་ཀེ་ཊི་གསུམ་ཡོད། པེ་ཀེ་ཊི་ཨེ་འདྲ་འགྲོ། ཡང་བསྐྱར་ཤ་བར་བཏང་ཡ་བྱ། འདི་འདི་ཧེར་ཊི་རིཊ་མེན་ཊི། ནས་པྲེ་ཤར་ཀུ་ཀར་སའི་ཛི་ཆུང་བ་ཅིག་ཡ། མི་གཅིག་འགྲོ་དང་མི་གཉིས་གཅིག་པོ་ཁ་ལག་བཟོ་ཡ་ཆེད་དུ་ཡ། ཨ་དང་། ཌིའུ་ཊི་ཕི་རི་ནས་ཐ་མག་བྱས། ཁྱེད་ནི་ར་འདི། མ་རེད། ཏ་བ། ཏ་བ། ཏ་བ་ཀོ་བྱས། ཨ་ནི་མོ་ཏི་ཅོར་གྱི་ལ་ཌུ། ཆ་ཚ། ཨ་ནི་ཡང་གི་སྐོར་བྱ་ཆ་ཚ་དེ་ར་ཁག་པོ་དང་བྱས་ནས། དེ་ཁར་དུ་བྱས་ནས་བཞག་ཆུ་ཆུ། དེ་བྱས་མ་འགྲོ་ན་དེ་ཁྱོད་རང་ཨེ་འདྲ་ཡོད་དེ། ལོག་ཨེ་འདྲ་བྱས་ནས་གོ་ན་ཡང་ཨེ་འདྲ་འདུག་ཨ། གལ་སྲིད་ཡང་མོལ་འགྲོ་བྱས་ན་ད་བྱས་ནས་ཁ་བ་ས་བུད་དོ། ཨ་ནི་ཨེ་འདྲ་སི་ན་ད་བྱས། འདི་ཨེ་དེ། འདི། ཏེ། སྒོ་ནས་ཆར་པ་བབས་ས་ཁ་ཚ་བོ་གི། ཨ་ནི་འདི་རང་རེད་ཤག་མངར་མོ། རྒྱ་གར་ནས་ཡ་སྤོས་རོ་གོ་ཨེ་རོ་དང་ཨ་ནི་ཅ་ལག་རོ་ཨོ་ཌར་རོ་སྤྲད་མཁན་འགྲོ་ན་ནི་ང་ལ་ཡ་ངེད་ཀྱི་ཡ་ག་ལ་རེད། ཅ་ལག་ཁྱོད་རང་ཚོ་ལ་ག་འདྲས་རོ་གོ་ང་ཨིན་སི་ཊ་གྷ་རམ་ནས་མེ་སེ་ཇི་བཏང་དང་ངས་ཁྱོད་ཚོ་འདི་ཚོ་ཁྱེར་ནས་ཡ་པར་སལ་ནང་ངས་ཉོ་བཙོང་གོ་ཡ། བྱས་ལ་བཙོང་ང་ཡིན་དེ་ལ་ཡིན་ཅ་ལག་རོ་གོ་ཡིན་ན་ཨ་ད་ང་ལ་སར་པ་རའི་ཛི་རེད། ཊི་ཕིན། སློབ་གྲྭ་འགྲོ་གོ་ར། ཚ་བོ་ཡག་པོ་དེ་སར། ཨེ་ཀའུན་ཊེན་ཊི། རང་རེད་ཤག་ཆ་བོད་ཇ་ཆེན་རང་རེད། ད་ད། ད་ཁྱོད་ཚོ་དེ། ཧོང་ཡོང་ར་ཉོས་ཡིན་ན་ལ་ལོ། ཁོའི་ཚེ་རོ་ཉོས་ཡིན་པས་དེ། ཨེ་འདྲ་རོ་དེ་ད་ད་བ་ཁྱོད་ར་གཅིག་ཉར་དེ་བཙོང་འོ་དེ། ཉོས་མུ་མུ་ཅེ་ཤ། ཁོའི་ཚེ་མང་པོ་དེ་ཡ། དེ་གི་དེ་རང་ལ་ད། ད་རེས་ང་ཅ་ལག་དེ་ད་ག་རང་རེད། ད་བོག་ཌེལ་དེ་ཉང་ར་ཧའོ་ཡ་མེས་དེ། ད་ང་ཚོ་བི་ཌིའོ་མཚམས་བཞག་པ་ད་ནམ་ས་ཡ། ཚ་ག་རྒྱ་ནས་ཟས་ར་ཧའོ་ཡ། ཅ་ལག་ཚང་མ་འདི་རེད། ཨ་ནི་གཞིས་ཆགས་ཀྱི་ཅིག་རྔན་པ་ཚང་མ་ཡ་ག་ལ་བ་རེད། ཨ་ནི་ཧུན་སུར་ར་ཅིག་ཨེ་ཝི་ལེ་ཇི་ནས་ནི་ཅོ་ནུ་རྒྱ་མཚོ་ཚོང་ཁང་ནས་ཉོས་རྒྱུ་རེད། ཨ་ནི་ཅ་ལག་ཕ་ལ་སྣ་ཁ་མང་པོ་འཛོམས་འཛོམས་གང་ག་འདུག་ཨ་ནི་ཡ། ད་རང་རེད་ནི་ཁྱོད་ཚོ་ཡ་དངོས་གནས་འོ་ར་ཅ་ལག་འགྲོ་རྒྱ་གར་ནས་དགོས་ཡ་འགྲོ་ད་ཨེ་འདྲ་འགྲོ་ཡོད་ན་ད་ཡ་ཉོ་ངེས་འགྲོ་ན་ང་ལ་ཡ་ཨིན་སི་ཊ་གྷ་རམ་ན་DM་བཏང་ཤག Tibetan Asian རེད། ཨ་ནི། ཨོ་ཡ་ཨོ་ཐང་ག་ཡ་ཡོད་ཁར། ཨ་མ་ག་ཅི་སྐེབ་ད་དེ་སངས་རྒྱས་སྟོན་པའི་སྐུ་ཁྱེར་ར་ནི་སྟོན་པའི་སྐུ་ནས་མ། གཅིག་ང་ཚོ་གི་འདི་གར་ས་སྐུ་ལ་འདི་བཟོས་ཡིན་ཡ་ནི་གཅིག་ཐང་ག་ང་ཡིན་པ། ནི་ཨ་ཅག་སྐུ་འདི་ཁྱེར་འགྲོ་ར་ནི་ཐང་ག་འདི་ང་ཚོ་ནང་ལ་བཞག་དགོས་བསམ་སོང་། ཨ་མ་གི་སྐུ་ཡོད་ཆེན་པོ་ཐང་ག་འདི། ད་པ་ལས་འདི་ཚང་མ་འགྲོ་རེ་ཁྱེར་ནས་སླེབས་ད་ཡོད་ཆེན་པོ། དེ་ལག་པ་གཅིག་མ་ཟིན་ཟེར། ད་ག་རང་རེད་ད་རིང་ག་ཅི། ཨ་ནི་བི་ཌིའོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་དྲན་པ་མ་བརྗེད་བྱེད་ནི་རྗེས་མ་ཉིན་ཐུག་གོ་བཱའི་བཱའི། ད་ངས་ཁྱེད་ཚོ་ཅ་ལག་ཞིག་སྟོན་གོ་ར་ཡིན་དེ། ད་དེ། ཨེ་འདྲ་རེད་ད་དེ། ཁོ་དེ་དེ་སྒུག་དེ་ཡོད་དེ་དེ། བཱའི། བཱའི། ད་མི་དེ་ལག་པ་འཕྱར་དེ་ལག་པ་འཕྱར་གི་བཱའི་བྱེད་ད། བཱའི་བཱའི། བཱའི་བཱའི། བཱའི་བཱའི།